སྐད་ཤོར་ཤོར་རེད། ད་ལྟ་ང་སྤུ་གུ་ཆུང་ཆུང་དེ་འདྲ་ཡོད། ལོ་6་དེ་འཁྲིད་འོང་མཁན། རེད། 6་7་དེ་འདྲ། ཨ་ནི་མེ་པ་ལི་དེ་བ་སྙིང་རྗེ་ཁ་ཤས་འདུག་ཨ་རེ། ང་པ་པ་ཨ་མ་མེད་རྒྱུ་འདྲ་བོ་ཙོག་པོ་དེ་འདྲ། ཨ་ས་ཚང་དེ་བ་རེད། ད་ནི་ཁ་ཤས་ཡོད། དེ་ནི་ཁོ་ཁྲོ་ང་ཕ་ལི་ང་ལ། ངས་ཁོ་ཁྲོ་ང་ཕ་ན་ཡོད། ས་ཀོ་ར་བ་སེ། རེ་ཅེ་དེ། འགྲིག་ད། ད་ཁྱོད་ཡ་སི་ཙི་པ་ཁུ་རུ་ཀུན་ཏུ་རེད་ད། ཨ་ནི་ད་ང་ཅི་ཅི་ད་ནི་ཀྲོ་རེད་ད། དེ་ནི་ཁོ་ཁྱིམ་ཚུགས་ནང་ནས་མ་དལ་བཞག་སོང་། ད་ཁོ་ཤོག་ཀོ་ར་བཟོ་ད་དེ་བཟོ་ལ་ཡིན་ཟེར་ད། ཧ་ལོ། ཧ་ལོ་ཧ་ལོ་ཧ་ལོ། ད་ཁྱོད་ལག་པ་མ་འཆང་། མོ་ཇོ་ཅན་ཁྱོད་པི་ས་གི་གཏིང་ཆེན་པོ་ཡོད། ཨོ་དེ་ཡོད། རེད་ཡང་བལྟས་ཚེ་རྣམ་ཤེས་དེ་ཚ་བ་ན་ཟ། ཉང་དང་མོ་ཊ་ཀུན་ལ་སྐར་མ་30་ཐམ་པ་འགྲོ་དགོས་ད་ཉུང་མཐའ། སྐར་མ་30་རེད། འབྲས། འབྲས་དགོས། འབྲས་ཀི་ལོ་ཕྱེད་ཀ་ཅིག་ཀི་ལོ་ཕྱེད་ཀ་ནས་དགོས་རེད། འདི་ཡིན་ན་འདི་ཚོ་འདི་ནང་ལ་ཚུད་སོང་། ཁང་པ་བཟོ་འདུག་ད་དེ་ས་མ་རོ། དེ་ཆུ་ས། ཡ་ཡ་ཡ། ཆུ་ཆུ་མ་རེད། तो क्या बता था? རྒན་ལགས་ཁ་ཤས་ཀྱིས་གདན་འདྲེན་ཞུས་པ་ངའི་ས་ཆ་དེ་སྒང་ལ་ཀ་རེན་ཆུ་ས་རུ་ལ་ཡིན། དེ་འདྲ་ལྟ་ན་ངའི་མོ་ཊ་བཞག་ས་རེད། ས་ཆ་སྟོང་པ་སྟོང་རྐྱང་རེད་ད། རྒན་ལགས་ཁ་ཤས་ཀྱིས་གདན་འདྲེན་ཞུས་ནས་ས་ལོང་ཆེ་རུ་ལ་ཡིན་པ། ས་ལོང་ཆགས་ལ་ཡང་འདྲ་རེད་ད། ད་ག་དུས་འདི་སྒང་ལ་ཁང་པ་བརྗོད་ཐུབ་མིན་ཧ་གོ་མ་སོང་ད། འདྲ་རེད་ད། ད་ལྟ་ཤུགས་རྒྱག་ཡ་རེད། འགྲན་ཡ་ལྷག་རེད། ད་རྒན་ལགས་ཚང་ལ་དཀའ་ལས་ཐུག་སོང་ད། མཆོད་པ་བྱས་ད་རྒན་ལགས་ཀྱི་མཆོད་པ། རྩམ་པ་གི་འདི་ལས་མཆོད་པ་ལ་གི་ད་མཆོད་པ་བོད་ཀྱི་མིང་ཐོག་ལ། བུ་ཅི་མ་འདྲ་རེད་ད་ག་རེ་བྱས་ནས་ཡིན་ན། ནི་ཞྭ་སེན། ཨ་ལས་ཞྭ་སེན་རེད། ནི་ཕུར་ཏོ། ཨ་ལས། གཞན་པ་གཉིས་ཀྱི་མིང་ལ་དགོད་ཏོ། ཕུར་ཏོ། ཕུར་ཏོ། འབུད་གཏོང་འབུད་གཏོང་། ཨ་ལས་འབུད་གཏོང་། གཞན་པ་དེ་མིང་ལ་ཞྭ་སེན་རེད་ཤག་མིང་ཁོ་རང་མ་འདྲ་རེད་ཤག་བཟོ་ལྟ་མ་འདྲ་འདུག་གོ་ཚོ། མ་འདྲ་རེད་ད། ད་རེས་ས་ལོང་བཟོ་རེད་ས་ལོང་། ཁོ་ལ་འབྲས་དགོས་འདུག་དེ་ནས་སྤོས་དགོས་འདུག་ད་རྒན་ལགས་གཉིས་ཀས་དེ་མཆོད་པ་ཆ་ནས་བྱེད་དེ་ཤག་ང་ཚོ་ད་གི་གདན་ཁ་ཡ་དྲན་པ་བརྗེད་དང་མགྱོགས་པ་མགྱོགས་པ་བྱས་ནས་སླེབས་ཤག་ཨོ་རྒན་ཚོ་ནི་མེ་ཏོག་གཏོར་དེ་ཤག་ད། འདྲེ་དེ་ནི་ཕུལ་རེད་ད། ད་ང་ཚོ་ནི་འགྲེལ་བཤད་ཧ་གོ་མ་རེད་ད། རྒན་ལགས་ཁོ་ཚོ་ཧ་གོ་ཚང་མ་འགྲེལ་བཤད་བྱོས། ད་དེ་ནི་མ་འོངས་པ་དགའ་དགའ་བཞིན་སྐད་ཆ་རེད་ད། བུམ་པ། ཤིང་ནི་ཡང་བསྐྱར་འདུག་ད་ཆེན་པོ། ཨོ་ད་རྒན་ལགས་ཀྱི་ཚེ་རིང་གི་སོང་ཁ་གི་ནི་གྲ་སྒྲིག་བྱེད་དུ་ཞིག་ད་ང་ཚོ་ཐོ་ཆ་གོ་ཆ་མགྱོགས་པོ་ལས་ར་དེ། ཅོག་ཙེ་དང་ཚང་མ་ཁེ་ར་མ་ཟིན་ན་ད་ཤོར་ཤོར་གྱི་བཟོ་ཡིན། ད་རྒན་ལགས་ཚོ་ང་ལ་ནི་ས་ཆ་འདི་ལ་ས་ལོང་བཟོ་རེད། དེ་ནི་མ་འོངས་པ་ཁང་པ་བརྗེ་དུས་བྱ་བ་ལ་འགྲོ་ཡོང་དང་དེ་ནི་ས་བདག་གི་གནོད་མ་བྱེད་པ་དེ་འདྲ་རེད་ཟེར། རྒན་ལགས་ཀྱི་འགྲེལ་བཤད་ཚང་མ་གནང་སོང་། བཀའ་དྲིན་ཆེ་ལ་ཡིན། ངག་ལས་ཨ་ལས་བྱུང་བའི་ཐུབ་པ་ཡང་ཞེས་བྱ་ནང་དུ་ཧཱུྃ་ཇ་གི་ན་ཀ་ཅེས་པའི་བརྒྱུད་པ་ཅན་ལ་བསྟོད། དཔའ་བོ་ས་ཏྭ་ར་ཀ་ཅེས་པའི་འགྲོ་བའི་ཆོས་ལ་དེ་སྐད་ཅེས་མེད་པ་དང་ཞིང་ལུས་ཟད་པ་ཟད་པ་ཅེས་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་རྩ་བའི་ལ་འདི་སྐད་ཅེས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། ཐུགས་རྗེ་ནམ་མཁའ་བཞིན་དུ་འཕེལ་ཏེ་ཟིན། རྗེ་བཙུན་བླ་མ་མཆོད་པའི་ཚོགས་གང་ཞིག་བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱིས་ཤིག་བསྐལ་བརྒྱར་བཞུགས་སུ་གསོལ། ཤེས་བྱའི་ཆོས་ཀུན་རྒྱལ་བའི་བློ་གྲོས་དང་། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་ཚོགས། གྲགས་པའི་དཔལ་ཅན་བླ་མའི་མཛད་པའི་ཚུལ། དྲན་པའི་དོན་དེ་ལ་ཕྱག་འཚལ། ཡིད་འོང་ཆུ་ནང་དུ་མེ་ཏོག་དང་། དྲི་ཆེན་བདུག་པའི་སྣང་གསལ་དྲི་བཟང་ཚོགས། མི་འགྱུར་ཡོན་ཏན་ཆུ་གཏེར་རྒྱ་མཚོ་ལས། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་རྣམས། ཆོས་གོས་དཀར་ལ་ཆོས་མཛད་དྲི་ལྡན་ནི། ཇི་ལྟར་མཚམས་མེད་འདོད་ཆགས་འཛིན་པ་ལ། ས་ཆེན་ཆོས་ཀྱི་རྒྱལ་པོ་དབང་དུ་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་བདག་གིས་བདག་སྤྱད་པར་བགྱི་སྟེ་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ཆེན་ས་ཆེན་མཆོག། ཐེག་པ་གསུམ་པོ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་ཀུན་ནས་ཡི་གེ་གསུམ་ལ་རིམ་བཞིན་ཐིམ་པ་ནི། ཐིམ་པ་ལུས་ལས་ཞུགས་པའི་ཧཱུྃ་གིས་ཁ་དོག་དྲི་ནད་ཀྱི་ཆོས་ཀྱང་ཡེ་དེ་ཚེ་སྟོང་པར་བྱེད། དབང་ཆེན་མང་པོ་འབའ་ཞིག་འཕེལ་བར་འགྱུར། འདུས་པའི་ཨ་ལོ་ཀེ་ནི་ཕྱག་དང་། དཔལ་ལྡན་ཞབས་དྲུང་པ་ལ་ཕྱག་འཚལ་ལོ། སངས་རྒྱས་བསྟན་པ་སྙིང་པོའི་སྲུང་བ་དང་། དཀོན་མཆོག་འོད་དཔག་སྙིང་པོའི་སྟོན་པ་དང་། བདག་ཅག་བོད་ལ་འཁོར་དང་བཅས་རྣམས་ཀྱི། རྐྱེན་ངན་བར་ཆད་ཐམས་ཅད་ཞི་བ་དང་། སྐྱེ་ལྡན་དངོས་གྲུབ་མྱུར་དུ་སྩོལ། ཁ་ན་གྲངས་འཛིན་མི་མགོ་བྲི་བ་ཡི། དཀར་ཆག་ར་ཅན། འདི་རེད་ཡག་ཤོས་འདི་ཕར་ཕྱོགས་ལྕགས་དྲ་ཡོད་ས་དེ་འདྲ་རེད། ཁང་བདག་དང་གཞན་པ་ཅིག་རེད། དེ་ནི་མ་དེ་ནི་མ་དེ་ནི་མ། འདི་ཁང་པ་དེ་ཚ་པ་ཚ་རིག་གནས་ས་རེད། ཅི་རྡོ་ནི་གང་ས་ལྟོ་བ་ལ་མང་པ། འོ་ད་ས་ཆ་འདི་ལ་དགའ་དགའ་ཞིག་ཡག་པོ་ཅིག་ཡོད་རེད་འདྲ། ད་མ་འདྲ་ཆགས་ས། དགའ་དགའ་ཆེན་པོ་ཆུ་འདི་མ་འོངས་པ་ད་ང་བཟོ་ལྟ་བཟོ་རེད། ཁང་པ་བརྗོད་ཚར་ལ་ད་ད་ལྟ་ཁྲ་ཁྲ་རེད། གད་སྒོ་ཅིག་སླེབས་དགོས་མི་འདུག་ཁྲ་ཁྲ་ཁོ་རེ་རེད་ཤག། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་དང་ཆོས་དུ་ཞུས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཤེས་བྱའི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཞི་བ་ཉིད་ལ་རྣམ་པར་ཐར་གྱི་སྒོ་མཉམ་པའི་སེམས་ཅན་དེ་གང་ལ་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་རྒྱ་གི་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་དེ་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་ཞིག་གི་བར་དུ་དེ་སྲིད་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སུ་གསོལ། ཀུན་བཟང་སྟོང་པའི་བཀྲ་ཤིས་རྟགས། རྩ་བ་སེམས་བསྐྱེད་བརྟན་པའི་གཏེར་ལས་བྱུང་། ངེས་དོན་ནོར་བུའི་ཚོགས་རྣམས་ཀུན་ཏུ་ནི། རྒྱལ་སྲས་རིག་འཛིན་ཚོགས་རྣམས་དཔལ་དང་བཅས། ཞབས་ཏོག་ཕྱག་འཚལ་དད་པའི་མཆོག་ཉིད་ནི། ཉི་ཟླ་བཞིན་དུ་རྟག་ཏུ་ཡོངས་སུ་རྒྱས། བདག་དང་འགྲོ་ལ་བྱང་ཆུབ་སེམས་ཀྱི། བསྐལ་པ་མཐའ་ཐུག་བར་དུ་བཞུགས་སུ་གསོལ། ཇི་སྲིད་མེ་དང་ཆུ་དང་ནི། རླུང་གིས་བསྐལ་པ་འཇིག་པ་དང་། སེམས་ཅན་ཀུན་གྱི་དོན་དུ། བཅོམ་ལྡན་ཁྱོད་ནི་བཞུགས་པར་མཛོད། མགོན་པོ་བསྐལ་པ་ཇི་བཞིན་དུ། སྣ་ཚོགས་གཟུགས་ནི་བཟུང་ནས་སུ། ཕྱོགས་བཅུའི་འཇིག་རྟེན་ཁམས་རྣམས་སུ། བདག་ནི་འགྲོ་བའི་དོན་ཀུན་མཛོད། ཡེ་ཏ་མ་ཡེ་ཏ་ཏ་མ་ཡེ་ཏ་ཏ་ཏ་ལྷ་དང་མི་དང་ལྷ་མ་ཡིན་དང་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རྩ་དང་བླ་མ་སྲུང་མའི་བྱིན་རླབས་དང་། ཕུན་ཚོགས་བཀྲ་ཤིས་བཀྲ་ཤིས་གསུམ་ཐུགས་རྗེ་བཀྲ་ཤིས་ཤོག། འཇིག་རྟེན་གཏེར་གྱི་ལོ་ལེགས་དང་། འབྲུ་སྣ་འཕེལ་ཞིང་ཕྱུག་པའི་དང་། བདེ་ལེགས་ཐམས་ཅད་ཡིད་ལ་འདོད་པ་ཀུན་འགྲུབ་ཤོག། ཡ་ཐུགས་རྗེ་གནང་། ཡ་ཡ།